ལགས་སོ། ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། ད་ད་རིང་འདི་ང་ནིའུ་ཡོག་གི་གྲོང་ཁྱེར་ཆེན་པོ་ཁུན་སི་གི་བོ་རོ་ནང་ལོགས་ལ་དེ་ནས་རྒྱུད་སྨད་སྒྲོལ་མ་ལྷ་ཁང་ཟེར་གྱི་གསར་པ་ཅིག་ད་ལྟ་དེ་འདྲའི་བཟོས་གནང་བཞག་འོན་དེ་ལ་བཅར་བསྡད་ཡོད། ཨ་ནི་སྤྱི་བཏང་ཁོང་ད་ལྟ་སྐུ་ཞབས་ལགས་ལ་ཅིག་བཀའ་འདྲི་ཞིག་ཞུ་ན་བསམ། སྐད་ཆ་ཁ་ཤས་དྲིས་ཡ་ཡོད། དེ་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་ཉི་མ་ག་ཚོད་ཙམ་རེད་སོང་དེ། ད་ཆོས་ཚོགས་དེ་སྒོ་ཕྱེ་ནས་ཟླ་བ་གཅིག་དང་ཕྱེད་ཀ་ཙམ་དེ་འདྲས་ཕྱིན་ཡིན་ཟེར། ཨོ་དེ་འདྲས་ཕྱིན་ཡིན་ལགས། ད་དཔེ་མ་སྲིད་ཡག་པོ་རེད་ཤག་བཀའ་དྲིན་ཆེ། ཨོ་ཐུགས་རྗེ་ཆེ། ང་དེ་རིང་ནང་ལ་ཁྱེད་ལ་དེ་བཀའ་འདྲི་ཅིག་ཞུ་བ་བཅར་ཡིན་རོ། ལགས་སོ། ཁ་སང་ངས་དེ་པ་རུ་ནས་ང་ཡུ་ཊུབ་བཟོ་དེ་གོ་རོ། ཨོ་ལགས་སོ་ལགས་སོ། དེ་གོ་སོ། དེ་ནས་མཛད་སྒོ་ཅིག་ཁྱེད་རྣམ་པ་གི་མཛད་སྒོ་ཅིག་སླེབས་ཡོད་རེད། ཨོ་རེད་རེད། དེ་མཛད་སྒོ་དེ་ག་འདྲས་ཡིན་མིན་དང་བཙུགས་ས་ག་བ་ཡིན་མིན་དང་དེ་ནས་བླ་མ་སུ་གདན་འདྲེན་ཞུ་གི་ཡོད་མེད་ཅིག་གསུངས་ན་འགྲིག་རེད་བ། ལགས་སོ་ལགས་སོ། ད་ལྟ་དེ་རེད། ང་ཚོ་ཆོས་ཚོགས་འདི་རྒྱུད་སྨད་གྲྭ་ཚང་གི་ཆོས་ཚོགས་བྱས། ཨ་ནི་རྒྱུད་སྨད་སྒྲོལ་མ་ལྷ་ཁང་ཆོས་ཚོགས་མེད། ད་དེ་ག་རེ་ཟེར་ན་སྤྱི་ཟླ་9པའི་གི་ཚེས་པ་2ཉིན་མོ་དེ་ཨ་ནི་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་ཨ་ནི་ཞབས་སོར་འཁོད་བྱས་ནས་སྤྱི་ཁང་ཕུན་ཚོགས་སྡེ་བཞི་ནང་ལ་ཡ་ཨ་ནི་ཏ་རིག་2ཉིན་མོ་དེ་ཞོགས་ཀའི་ཆུ་ཚོད་10པ་ནས་དགོང་དག་ཆུ་ཚོད་8པ་བར་དུ་ལ་ཡ་དུས་ཆེན་མཛད་རིམ་ཡོད། ཨ་ནི་པ་རུ་ལ་ཡ་ད་ནང་ཆོས་ངོ་སྤྲོད་བྱས། ཨ་ནི་ཆོ་ག་དེ་གཙོ་བོ་བརྒྱ་བཞིའི་ཆོ་ག་དུས་སུ་བྱས་ནས་གསུང་ཡ་རེད། ད་གཙོ་བོ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་གི་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་བརྟན་པ་དང་། ཨ་ནི་ཁོས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་དུས་སུ་བྱས་ནས་བརྒྱ་བཞིའི་ཆོ་ག་བཏང་ཡ་དང་། ཨ་ནི་དགོང་དྲོ་ཡང་སྨོན་ལམ་གྱི་རྗེས་གནང་བྱས། སྤྱི་ཟླ་9པའི་ཏ་རིག་3ཉིན་མོ་དེ་ཞོགས་ཀའི་ཆུ་ཚོད་9པ་ནས་ཆུ་ཚོད་2པ་བར་དུ་ཡང་སྒྲོལ་དཀར་གྱི་ཚེ་དབང་དུས་སུ་གནང་ཡ་དུས་སུ་བྱས་ཡོད་རེད། ཨ་ནི་སྤྱི་ཟླ་9པའི་ཏ་རིག་1ཉིན་མོ་དེ་ཨ་ནི་རིན་པོ་ཆེ་ད་རྒྱ་གར་ནས་དེ་རྗེ་ཡབ་ཀྱི་གནམ་ཐང་ཞོགས་ཀའི་ཆུ་ཚོད་6པ་ལ་དུས་སུ་བྱས་ནས་ཆིབས་བསྒྱུར་གནང་གི་ཡོད། འོ་དེ་འདྲས་ཅིག་རྗེ་ཡབ་ཀྱི་ག་དུས་ཟེར། ཞོགས་ཀའི་ཆུ་ཚོད་6པ། ཞོགས་ཀའི་ཆུ་ཚོད་6པ། ཏ་རིག་ག་དུས། སྤྱི་ཟླ་8པའི་ཏ་རིག་31། 31 གནངས་ཉིན་རེད་དོ། མ་རེད། དགོངས་དག་མ་དག་སྤྱི་ཟླ་9པའི་ཏ་རིག་1། སྤྱི་ཟླ་9པ་གི་ཏ་རིག་1གི་ཕེབས་དགོས་རེད་བ། ལགས་རེད། ཨ་ལས་ལགས་སོ་ལགས་སོ། སྤྱི་ཟླ་9པའི་ཏ་རིག་1བྱེད་དུས་ཙམ་པ་ད་མགྱོགས་པོ་རེད་བ། རེད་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 རེད། སང་ཉིན་དེ་རེད་ད། སང་ཉིན་གནངས་ཉིན་གཞེས་ཉིན་ག་རེད་དོ། ཨོ་གཞེས་ཉིན། གཟའ་ཕུར་བུ་ཉིན་མོ་དེ་གཟའ་ཕུར་བུ་ཞོགས་ཀའི་ཆུ་ཚོད་6དང་སྐར་མ་50ཡིན་ཡོད་དེ་འདྲ་ཅིག་ལ་ཕེབས་ཀྱི་འདུག་ལགས་སོ། རྗེ་ཡབ་ཀྱི་གནམ་ཐང་བཅས་ཁྲེན་པ་ནས་ལས་8པ། ཏ་རིག་1ལ་ཕེབས། དེ་ནས་ཏ་རིག་2དང་3་གཉིས་ལ་མཛད་སྒོ་འདུག་ལགས་རེད། སྤྱི་ཁང་ཕུན་ཚོགས་སྡེ་བཞི་དུ་ཡོད་རེད། ལགས་སོ་ལགས་སོ། དེ་ནས་རྣམ་པ་ཚོ་གང་མང་མང་ཅིག་རྒྱབ་སྐྱོར་གནང་ག་ཕེབས་རོགས་བྱེད་ཞུ་ཡ་ཡིན། གཙོ་བོ་དེ་ངས་ཁ་སང་གོ་སོང་། གསལ་ལ་མ་གསལ་ལ་ཅིག་གོ་སོང་། དེ་ནས་ལགས་སོ། ད་ཐག་ཆོད་མ་སོང་། བི་ཌིའོ་རྒྱག་གར་འགྲོ་དགོས་ན་ག་འདྲས་སེ་འགྲོ་དགོས་ན་ས་དེ་ནས་དེ་དུས་བཅར་ཡོང་ཡ་ཡིན། བཅར་ཡ་ཡིན། ཐུགས་རྗེ་ཆེ་གནང་། དེ་ནས་མཇལ་དགོས་རེད་བ། ལགས་སོ་ལགས་སོ། སྐུ་འདྲ་དཔེ་མ་སྲིད་ཡག་པོ་ལགས། བཞེངས་གནང་འདུག་ཁྱེད་ཀྱིས་ད། དངོས་གནས། སངས་རྒྱས་ཀྱི་སྐུ། དེ་རྗེ་བཙུན་སྒྲོལ་མ་སྐུ། ཨ་ནི་རྣམ་པ་ཚོ་ལ་ཞུ་ཡ་ལ་འདི་ན་ལ་ཁོང་གིས་དེ་གསུང་གི་འདུག་གལ་སྲིད་དེ་ལ་ཡང་ནི་གཟའ་ལྷག་པ་ལ་དེ་འདྲ་བྱས་ནས་བཅར་བ་ཡིན་ན་མང་ཆེ་ཁོང་གཟའ་ལྷག་པ་ལ་བཞུགས་པ་ཡིན་ས་རེད། ཨ་ནི་སོ་སོ་གི་སྒོམ་རྒྱག་ཡ་དང་ཅིག་ཆ་ཁ་འདོན་འདྲ་བྱེད་ཡ་ཡིན་ན་ཕེབས་ཆོག་གི་ཡོད་ས་རེད། དེ་ཡིན་དུས་རིན་མེད་ཀྱི་ཁྱེད་རྣམ་པ་ལ་དེ་ནི་མི་མང་ཚོ་ལ་ད་དེ་འདྲའི་གི་ཞབས་ཕྱི་ཞུ་གི་འདུག་འོ་དེ་འདྲ་ཅིག་ཞུ་དགོས་བྱུང་སོང་། ལགས་སོ་ལགས་སོ། དེ་ནས་གཞན་པ་དམིགས་བསལ་ཁྱེད་གསུང་ཡ་ཡོད་ན་ཅིག་གསུངས་ན་འགྲིག་གི་འདུག་འོ་དེ་རེད། ད་ང་ཚོ་རེས་གཟའ་ལྷག་པ་ཉིན་མོ་ཞོགས་ཀའི་ཆུ་ཚོད་8པ་ནས་བྱས་ཨ་ནི་སྲུང་མ་ཁང་གི་འཕྲིན་བཅོལ་བཏང་ཡ་འདུག་སེ་བྱེད་ཀྱི་ཡོད། ཨ་ནི་དགོང་དྲོ་ཆུ་ཚོད་6དང་ཕྱེད་ཀ་ནས་ཨ་ནི་རྒྱལ་བའི་སྐུ་ཆས་ཞལ་འདོན་གཙོས་པའི་གི་ད་སྒྲོལ་མ་བསག་ཡ་དེ་འདྲ་ཞིག་ནམ་རྒྱུན་དུ་ཨ་ནི་རྣམ་པ་ཚོ་ག་དུས་ཕེབས་པ་ཡིན་ན་འདི་ལ་ད་ང་ཚོ་བདེ་བདེ་བ་ར་བ་ཅིག་རེད། རྣམ་པ་ཚོ་འདི་ཕེབས། ཞལ་འདོན་གནང་། སྒོམ་སྐྱོན་ག་རེ་བྱས་པ་ཡིན་ན་ད་ང་ཚོ་ད་གཞོན་པ་ལེགས་ཟེར་ཡ་ཅིག་རེད་བ། ག་དུས་ཡིན་ན་ཕེབས་རོགས་གནང་ཟེར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཨ་ནི་གཞན་པ་མི་སྲིད་མི་འདུག་ཁྱེད་འདིར་ཕེབས་པ་དེ་ཐུགས་རྗེ་ཆེ། ནམ་རྒྱུན་ངས་ཁྱེད་རང་དེ་ཡུ་ཊུབ་ལྟ་དེ་གི་ང་ཕོ་ལོ་བྱེད་ཀྱི། ལགས་སོ་ལགས་སོ། བཀའ་དྲིན་ཆེ། ཁྱེད་རང་སྐད་གྲགས་ཆེན་པོ་རེད། ད་དེ་རིང་འདིར་ཕེབས་པ་ཐུགས་རྗེ་ཆེ་གནང་ཞུ་ཡ། ལགས་སོ་ལགས་སོ། དེ་ནས་ད་ལྟ་ངས་ཐོག་ཁ་ལ་བི་ཌིའོ་ཅིག་རྒྱག་ཅིག་ཁང་པ་ཐོག་ཁ་ལ་ཡང་དེ་སྤུ་གུ་གི་བར་ཌེ་བཏང་ས་རེད་བ། རེད། སྤུ་གུ་བར་ཌེ་བཏང་ན་འགྲིག་གི་རེད། ཨ་ནི་ནམ་རྒྱུན་མཚམས་མཚམས་ཚོགས་འདུ་ཚོགས་ཡ་དང་ཨ་ནི་ཡོ་ག་རྩེ་ཡ་དང་འཛིན་གྲྭ་ཚོགས་ཡ་ཚང་མ། ཨོ་ད་དེ་ཐོག་ཁ་དེ་གླ་བཏང་ཆོག་གླ་བཏང་རེད། ཨ་ལས་ལགས་སོ་ལགས་སོ། ངས་ད་ལྟ་དེ་ཡང་པར་ཅིག་རྒྱག་ཁོང་རྣམ་པར་བསྟན་བྱས་ན། ཨོ་རེད་རེད། ཧ་གོ་ར། རེད་རེད། དེ་ནི་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ།